ཇུས་དེ། ད་ད་རེས་ང་ཚོ་དེ་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་90་ལ་ཕེབས་པ་ཡིན་ཙང་ད་ང་ཚོ་སྐུ་ཡི་ཞབས་རིམ་བྱེད་བྱས་ནི་སེ་ར་སྨད་ན་ད་གང་ལྟར་དགེ་འདུན་འདུས་མང་དང་བཅས་པ་ཞིག་གིས་ད་སྨན་བླ་གི་སྒོ་ནས་ཨ་ནི་འདི་ད་འདི་ང་རང་ཚོ་ཡང་ཅིག་ལོ་རྒྱུས་ཞིབ་པོ་ཅིག་ཡོད་པ་ཞིག་གྲྭ་ཚང་དང་ཨ་ནི་ཐུན་མོང་མ་ཡིན་པའི་ལོ་རྒྱུས་ཡོད་པ་ཞིག་རེད། ད་འདི་རོབ་ཙམ་ཞིག་ཞུས་པ་ཡིན་ན་ད་ཐོག་མར་རྒྱ་གར་ནས་ག་འདྲས་བྱུང་བ་བོད་ནང་ག་འདྲས་དར་བ་སེ་ར་སྨད་ལ་དམིགས་བསལ་འབྲེལ་བ་ག་འདྲས་བྱུང་བ་དེ་ཨ་ནི་ངས་བསྡུས་བསྡུས་བསྡུས་ཅིག་ཞུ་གི་ཡིན། ད་ག་རེ་ཟེར་ན། སྔོན་མ་སྟོན་པ་ཞལ་བཞུགས་པའི་སྐབས་དེ་ཨ་ནི་ཡངས་པ་ཅན་ད་ཆོས་འཁོར་གསུམ་པ་བསྐོར་གནང་ས་ཅིག་རེད་བ། དེ་ལ་ཡ་བྱང་ཆུབ་སེམས་དཔའ་ཨ་ནི་ག་ལ་བ་རེད་ད་36000་དང་ད་ག་ནང་བཞིན་གྱི་ཨ་ནི་ཕྱག་ན་རྡོ་རྗེ་འཇམ་དཔལ་དབྱངས་ཨ་ནི་དང་སྤྱན་རས་གཟིགས་ཨ་ནི་གཙོ་བོ་དེ་ཡ་ཨ་ནི་ཡ་སྟོན་པ་ལ་ཡ་ཞུ་མཁན་དེ་ཨ་ནི་དེ་རེད་ཤག་ད་གང་ད་འཇམ་དཔལ་དབྱངས་ཀྱིས་ཡ་ཞུས་གནང་ཤག་རེད་བ་ལ། འཇམ་དཔལ་དབྱངས་ཀྱིས་ཞུས་ནི་ག་རེ་ཟེར་ན་སྙིགས་མ་ལྔ་ཡི་གི་དུས་ན་ད་ང་རང་ཚོ་སྙིགས་མ་ལྔ་དུས་ཡོད་རེད་བ། སྙིགས་མ་ལྔ་ཡི་གི་དུས་ན། ཨ་ནི་ད་སེམས་ཅན་ཉོན་མོངས་མང་ང་དང་དེ་འདྲ་ཡིན་ཙང་ཨ་ནི་ད་དེ་དག་ལས་ཨ་ནི་གང་སོགས་རེད་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ལ་ཕྱིར་མི་ལྡོག་པ་དང་ལས་ཀྱི་སྒྲིབ་པ་དེ་དག་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་མྱུར་བ་ཉིད་དུ་ཟད་པ་དང་ཨ་ནི་ད་ག་ནང་བཞིན་བགེགས་བར་ཆད་ཐམས་ཅད་མེད་པར་བྱེད་ཡག་ལ་ཨ་ནི་དེ་འདྲས་ཀྱི་གསུང་རོགས་གནང་ཟེར་ཡ་བཅོམ་ལྡན་འདས་ལ་ཡ་གསོལ་བ་བཏབ་གནང་ཤག་གསོལ་བ་བཏབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ཡང་ད་སྨན་བླ་མཆེད་བདུན་གྱི་ད་གང་འདི་ལ་ཕྱག་མཆོད་འབུལ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་འདིའི་མཚན་བརྗོད་པ་ལ་སོགས་པ་འདི་འདྲས་བྱས་པ་ཡིན་ན་སྙིགས་མ་ལྔ་ཡི་དུས་ལ་ཡ། ཨ་ནི་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ཟེར། ག་རེ་ཟེར་ན་སྔོན་ཁོ་རང་ཚོ་གི་ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་རང་རང་གི་སྨོན་ལམ་ད་གང་དེ་བསྐྱོན་བྱས་སྨོན་ལམ་500་ལ་སོགས་པ་དེ་འདྲས་བསྐྱོན་ཡོད་པ་རེད། སྨོན་ལམ་12500་ད་དེ་བཞིན་ནི་རང་རང་དུ་མཆོད་པ་ཕུལ་དེ་འདྲས་བྱས་པ་དེ་འདྲས་བྱུང་གི་རེད་བྱས་ནས་ཨ་ནི་མཉན་ཡོད་ལ་དེ་འདྲས་བྱས་ནས་གསུངས་གནང་ཤག་དེ་འདྲས་གསུངས་ཨ་ནི་དེའི་གནས་སྐབས་དེ་ལ་ཡ་ཡང་བྱང་ཆུབ་སེམས་དཔའ་ལ་སོགས་པ་ཨ་ནི་ད་ཀུན་དགའ་བོ་ལ་སོགས་མང་པོ་ཡོད་པ་རེད། དེའི་ནང་ལ་བློ་དམན་པ་ཡང་མང་པོ་ཡོད་ས་རེད། ད་དེ་འདྲས་དུ་ཁོ་ན་བསམ་པ་ལ་ད་དེ་འདྲས་མཆོད་པ་བྱས་ན། ག་འདྲ་སེ་ད་གང་ལྟར་ཅིག་སེམས་ཅན་ངན་སོང་ལས་གྲོལ་ཡག་དང་དེ་འདྲ་ག་འདྲ་བྱུང་གི་ཡིན་ན་བསམ་པའི་དོགས་པ་དེ་འདྲ་བྱུང་ཤག་ད་ག་ནང་བཞིན་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་མཉམ་པར་བཞུགས་བྱས་ད་ག་ནང་བཞིན་གྱི་ད་གང་ལྟར་སྨན་བླ་བདེ་གཤེགས་བདུན་ད་སྟོན་པ་བརྒྱབ་ན་བརྒྱད་རེད་བ། བདེ་གཤེགས་དེ་ད་ག་རང་མཉན་ཡོད་ལ་ཕེབས་བྱས་ཨ་ནི་ཁོ་རང་ཚོ་ད་ག་རང་བཞུགས་ཨ་ནི་ད་ག་ནང་བཞིན་གྱི་ཡར་གསོལ་བ་བཏབ་པ་དང་མི་མང་ཚང་མ་ལོག་གི་གང་སོ་རེད་ད། སྨན་བླ་བདེ་གཤེགས་བདུན་དེ་བཞུགས་ཁྲིའི་སྒང་ལ་བཞུགས་པ་དང་འདྲ་སྟོན་པ་དང་མཉམ་དུ་དཔེ་དུས་གཅིག་ཏུ་བཞུགས་པ་དེ་འདྲ་བྱས། ཨ་ནི་ཡར་ཚང་མ་ལོག་གི་ཡར་གསོལ་བ་བཏབ་པ་དང་། ཨ་ནི་སྨན་བླ་བདེ་གཤེགས་བདུན་རེད་བ། དེ་བྱས་ཏེ་མགྲིན་གཅིག་ཏུ་ཨ་ནི་ཡར་གསོལ་བ་འདི་བྱེད་དུས་ཙམ་པ་ཁོ་ན་ཚོ་གི་སྨན་པའི་རྒྱལ་པོ་དང་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་མཚན་འདི་གི་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲའི་གི་བྱས་པ་ཡིན་ན་ཨ་ནི་སྙིགས་མ་ལྔ་ཡི་དུས་ན་ཡར་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ཟེར་ནས་མ་དེ་མགྲིན་གཅིག་ཏུ་ཕར་ཨ་ནི་དེ་འདྲའི་གསུངས་གནང་ཤག་ད་ཚང་མ་ལོག་གི་རྩིས་ཤིག་བྱས། ད་ད་ག་ནང་བཞིན་གྱི་ད་རྒྱ་གར་ལ་བྱུང་སྟངས་འདི་འདྲ། ད་བོད་ལ་ག་འདྲས་བྱུང་བ་རེད་ཟེར་ན་ང་ཚོ་སྔ་མ་སྔ་མ་ད་མཁན་སློབ་ཆོས་གསུམ་ཡོད་རེད་བ་ལ། ཨ་ནི་སློབ་དཔོན་རིན་པོ་ཆེ་བྱས། ཨ་ནི་ད་མཁན་ཆེན་ཞི་བ་འཚོ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན། འདི་བྱས་ཁོང་རྣམ་པ་གསུམ་འདི་བྱས་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སྙུང་གཞི་ཅིག་དེ་འདྲའི་ཕོག་གནང་ཡོད་ས་རེད། ད་ག་ནང་བཞིན་གྱི་ཨ་ནི་མ་ཅིག་ལུང་པ་ལ་ཡ་ནད་ཡམས་ལ་སོགས་པ་དེ་འདྲ་ཡོང་བ་དེ་འདྲའི་སྐབས་ཅིག་ལ་ཡ་ཨ་ནི་ད་གང་ལྟར་དེ། ད་ག་ཚོད་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྙུང་གཞི་དྲག་ཡག་རེད། དེ་འདྲ་གི་ཆེད་དུ་ཨ་ནི་ད་ལྟ་མཁན་ཆེན་ག་ཚོད་ད་མཁན་ཆེན་ཞི་བ་འཚོ་གིས་ཨ་ནི་ཐོག་མར་ར་བ་དེ་སྨན་བླ་གི་ཆོ་ག་ཞིག་ཡོད་རེད་བ། ད་དེ་མདོ་སྡེ་རྒྱན་པ་ནས་འདུག་བྱས་ནས་བཏོན་བྱས་ཨ་ནི་མ་གཅིག་མ་འདོན་ཡག་ཡོད་པ་བྱས་མ་བཟོས་གནང་། ཨ་ནི་ད་མདོ་འདི་ཉིན་དུ་གཞན་དག་འདི་བྱས་གཉིས་ད་ཐོག་མར་ར་བྱས་ད་ང་ཚོ་བོད་ལ་ཡ་གཅིག་མ་ཆོ་ག་བཏང་བྱས་མ་འདོན་བསྡད་ཡག་ཞིག་ཡོད་རེད་བ། ཐོག་མར་བཟོས་གནང་མཁན་དེ་ད་མཁན་ཆེན་ཞི་བ་འཚོ། ཁོང་གིས་དེ་འདྲ་གནང་བཞག་དེ་དེ་རྗེས་དེ་མ་དེ་བཟོས་བྱས་ཨ་ནི་བསམ་ཡས་ད་མི་འགྱུར་ལྷ་ཁང་ཟེར་གི་རེད་བ། དེ་ལ་མ་འདོན་དེ་འདྲའི་ཞབས་རིམ་གནང་ཚེ་ནི་དེ་ནད་ན་ཚ་ལ་སོགས་པ་ཚང་མ་ལོ་ཨ་ནི་དྲག་ད་དེ་འདྲའི་ཁ་ཅིག་ཟེར་ན་ཀླུ་ནད་དེ་འདྲའི་གི་བྱུང་བ་རེད། དེ་ཚོ་ཀླུའི་ན་ཚ་དེ་ཚོ་ཚང་མ་ཞི། ཨ་ནི་ལང་ལུང་པ་ལ་ཆར་ཆུ་དུས་སུ་བབས་པ་ནད་རིམས་ཞི་བ་འོ་ད་དེ་འདྲའི་གི་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་བྱུང་བྱས་ད་དེ་མ་ཁྲི་སྲོང་ལྡེ་བཙན་གྱི་ད་སྲས་མང་པོ་ཞིག་ཡོད་རེད། སྲས་གུ་རུ་ཅིག་མང་པོ་ཅིག་འདུག་བ། སེང་གེ་དགུ་ཞིག་འདུག་བ་ལ། དེ་བྱས་ཚང་མ་ལོག་གི་ད་ཐུགས་དམ་གྱི་མཐིལ་ལྟ་བུ་བྱེད་བྱས་ཨ་ནི་སྨན་བླ་དེ་བྱས་དེ་མ་དེ་འདྲས་སེ་མ་ཚོགས་གནང་བྱས་ད་བསམ་ཡས་མི་འགྱུར་ལྷ་ཁང་ནང་དེ་འདྲས་ཚོགས་གནང་གི་ཡོད་ས་རེད། ད་དེ་འདྲས་བྱས་ནས་ང་རང་ལ་བོད་ལ་དར་ཚུལ་དེ་ད་དེ་འདྲས་འདྲ་པོ་རེད། ད་རྒྱས་པོ་མང་པོ་ཞེ་པོ་འདུག་དེ་ངས་ཞེ་དྲག་ཞུ་མ་དགོས་བྱས། ད་ང་ཚོ་སེ་ར་སྨད་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཡ་དེ་ཐོག་མར་ད་བསམ་ཡས་མི་འགྱུར་ལྷ་ཁང་གི་ད་ང་ད་བྱེ་མ་གླིང་ཟེར་གི་རེད་བ། དེ་ལ་ཡ་རྟེན་མཛོད་གཙོ་བོ་དེ་ཐུབ་པ་ཚུལ་ཁྲིམས། ཐུབ་དབང་ཚུལ་ཁྲིམས་ཟེར་ཡ་ཐུབ་དབང་ཞང་ཞུང་གཉིས་ཡོད་རེད། འདི་ཨ་ནི་སེ་ར་སྨད་ལ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ག་རེད། ག་འདྲ་རེད་ཟེར་ན། ད་འདི་ལོ་རྒྱུས་དང་མང་པོ་འདུག་ངས་ཞུ་མ་དགོས་བྱས། ཆ་ཚང་ཞུས་པ་ཡིན་ན་ད་སྐུ་བརྙན་དང་དེ་འདྲའི་གི་པར་རིས་ཞིག་འདྲ་མང་པོ་འདུག་སྟེ་འདི་ཞུ་མ་མདོར་བསྡུས་ཞུ་གི་ཡིན། ད་ག་རེ་ཟེར་ན། ཨ་ནི་ཐུབ་དབང་ཚུལ་ཁྲིམས་དེ་ནང་ཁ་ལ་ཕུད་བྱས་བསམ་ཡས་ལ་ཡང་ནང་ཁ་ལ་ཕུད་འགྲོ་རེད། ནང་ཁ་ལ་ཕུད་ཕྱིན་བྱས་ནང་ཁ་ལ་ཕུད་ནས་ཨ་ནི་ལུང་པ་གཞན་དེ་ས་ཆ་ཅིག་ལ་ཡང་མར་བབས་བཞུགས་ནས་ད། ཡོད་སར་ད་སྐུ་བརྙན་གཅིག་གི་ཁོ་རང་ཚོ་སྐུ་བརྙན་དང་གང་སོགས་རེད། ད་ཐུབ་པ་ཚུལ་ཁྲིམས་གཉིས་པོ་དེ་གི་ཐུན་མོང་མ་ཡིན་པའི་འབྲེལ་བ་བརྗོད་འདུག་བ། སྐུ་བརྙན་དེ་སང་མི་བྱ་སྤྱིར་བཏང་དེ་དུས་རྒྱུན་སྐུ་བརྙན་དེ་ལ་ཞལ་ལག་ཕུལ་དེ་འདྲ་ཞིག་ཁོ་རང་གིས་ཡར་ཕུལ་ཡག་ཤོར་བ་དེ་བཞེས། ཨ་ནི་ཡར་ལྷ་ལ་ཡར་མཆོད་པ་ཕུལ་ཁོ་རང་བཞེས་མཉམ་དུ་ད་རྩིས་སྤྲད་འོར་བ། རྩིས་སྤྲོད་རྩིས་བྱེད་ཡག་མེད་པ་བྱས་བྱས་ད་ང་ནི་རྩིས་སྤྲད་འོར་རྩིས་སྤྲོད་བྱེད་ཡག་ག་ངས་ནི་ཡར་སང་ཡར་ཐུབ་པ་ཚུལ་ཁྲིམས་ལ་ཡར་ཕུལ་བ་ཡིན། ང་རང་ཡང་ཟ་བ་ཡིན། ད་ག་གི་རྩིས་སྤྲད་མེད་ཟེར། ད་ཁྱོད་རང་ མ་གི་མ་གི་བསང་བཏང་ཨ་ནི་ཐུབ་དབང་ཚུལ་ཁྲིམས་ནང་ཁ་ཕེབས་བྱས་སྒུག་མ་གི་མ་གི་སྒུག་བཞུགས་བཞུགས་ང་དེ་ཕེབས་ཀྱི་ཡིན་གསུངས་ཡོད་ཟེར་བ། ཨ་ནི་དེ་དུས་ཙམ་པ་ཞོགས་ཀས་བསང་བཏང་ཐུབ་དབང་ཚུལ་ཁྲིམས་ནང་ཁ་ཕེབས་སུ་ནང་ཁ་ལ་ཕེབས་བསམ་ཡས་ནས་ཕེབས་གནང་འདུག་བ། ཕེབས་ནས་མ་གི་མ་གི་ལུང་པ་ཅིག་ལ་ནི་མ་གི་སྐུ་དེ་མ་གི་བཞུགས་འདུག་བ། འདི་ལྷ་ས་ལ་ཡ་བསྣམས་ཕེབས་བྱས་ནི་སོང་བ་དེ་ང་ཚོ་ཨ་ད་མཁན་པོ་བློ་བཟང་དོན་གྲུབ་ཟེར་ནས་ཕལ་ཆེར་མཁན་ཐོག་36་དེ་ཡིན་པ་ཡོད། དེ་ཁོང་གིས་ད་གང་རྟགས་མཚན་མ་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་རྟགས་མཚན་མ་མང་པོ་བྱུང་འདུག་བ། མང་པོ་བྱུང་དུས་དེ་གྲྭ་ཚང་ལ་ཡ་ཨ་ནི་མ་གི་དེ་འདྲས་ཡོང་གི་རེད། ཁྱོད་རང་གདན་འདྲེན་ཞུས་ཤོག་ཟེར་ནས་ཁོང་ག་ཚོད་སྒོ་ནས་ཡ་ཕུལ་ཤོག་ཟེར་ནས་གནང་བྱས་ཨ་ནི། ཕྱག་མཛོད་རེད་ད་གསོལ་དཔོན་བྱུང་རོགས་འདི་བཏང་བྱས་ཨ་ནི་ཡ་གྲྭ་ཚང་ལ་ཡ་ཐུབ་དབང་ཚུལ་ཁྲིམས་ཡ་གདན་འདྲེན་ཞུས་གནང་ཤག་ད་ཐུབ་དབང་ཚུལ་ཁྲིམས་དེ་ཨ་ནི་བཀའ་ཟུར་ལྟེ་བ་འདྲ་པོ་དེ་ལ་ཡ་ཐའོ་ཆོས་རྗེ་ཆེན་པོ་དེ་རེད། ད་དེ་ནས་ཐུབ་དབང་ཚུལ་ཁྲིམས་ཡ་གདན་འདྲེན་ཞུས་ནས་ཨ་ནི་ཐའོ་ཆོས་རྗེ་ཆེན་པོ་དེ་ཁོང་གི་རྗེས་ལ་ཡ་ཕེབས་གནང་ཤག་རྗེས་ལ་ཡ་ཕེབས་གནང་ནས་ད་གྲྭ་ཚང་གི་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ད་གྲྭ་ཚང་ལ་ཡ་གདན་འདྲེན་ཞུས། ཨ་ནི་ད་ག་ལ་ཅིག་སྲུང་མ་དང་གཉིས་ཀ་ལོ་ད་གྲྭ་ཚང་ནང་དུ་ཕེབས་བྱས་དེ་ང་ད་ཅིག་གྲྭ་ཚང་སྨད་ཀྱི་ད་ཐུན་མོང་མ་ཡིན་པའི་སྲུང་མ་འདྲ་པོ་ཅིག་སྤྱིར་བཏང་འདི་གཉིས་ལ་ལྕམ་སྲིང་ཡོད་རེད། སྲུང་མ་བསྟེན་གནང་དགོས། ད་དེ་ནས་ཐའོ་དེ་ནི་ཡ་སྲུང་མ་འདི་ཅིག་བྱས་ཏེ་སྲུང་མ་གྲྭ་ཚང་གི་སྲུང་མ་ལ་བསྐོས་གནང་། དེ་འདྲས་བྱས་ཐུབ་མ་སྲུང་མ་མཛད་བྱས་ད་འདུག་བྱས་ནས་བྱུང་ཤག་ད་དེའི་སྐབས་དུས་ཙམ་པ་ག་རེ་ཟེར་ན་ད་བསམ་ཡས་མི་འགྱུར་ལྷ་ཁང་གི་རྟེན་གཙོ་གཙོ་བོ་དེ་ཐུབ་པ་ཚུལ་ཁྲིམས་རེད་དོ་བ། སྔོན་མ་ཡིན་ན་སྨན་བླ་དེ་མ་གིར་ཚོགས་གནང་གི་ཡོད་ས་རེད། ད་དེ་འདྲས་ཡིན་ད་ད་སེ་ར་སྨད་ལ་ཡ་ཨ་ནི་ད་སྐབས་དེ་དུས་ཙམ་པ་ཨ་ནི་མ་གིར་ཚོགས་རོགས་གནང་ཞེས་སེ་ར་སྨད་ཀྱི་ཚོགས་གནང་གི་ཡོད་ས་རེད། ད་བསམ་ཡས་མི་འགྱུར་ལྷ་ཁང་ནང་ལ་ད་བྱེ་མ་ལྷ་ཁང་ཟེར་བ་རེད། འདི་ལ་ཚོགས་གནང་ཡ་དེ་ད་དེའི་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཅེས་བྱས། ད་དེ་ནས་ཚེ་ནི་བར་སྐབས་ཅིག་ལ་ཨ་ནི་ད་མཚམས་མཚམས་ལ་མ་གིར་ཚོགས། མཚམས་མཚམས་ལ་གཙུག་ལག་ཁང་ལ་ཚོགས། མཚམས་མཚམས་ལ་རྩེ་ལྷ་ཁང་ནང་ལ་ཚོགས། དེ་འདྲས་གནང་གི་ཡོད་ས། སེ་ར་སྨད་ཀྱི་དེ་འདྲས་ད་ལོ་རྒྱུས་ནང་ལ་བཤད་དུས་ཙམ་པ་ད་རྒན་པ་ཚོ་གི་བཤད་སྲོལ་ནང་བྱེད་དུས་ད་ག་པར་ག་ས་གཏན་མེད་པ་བྱས། གཏན་འཁེལ་བ་རང་མེད་པ་བྱས། ཨ་ནི་མཚམས་མཚམས་གྲྭ་ཚང་ནང་ཚོགས་དེ་འདྲས་མང་པོ་གནང་གི་ཡོད་ས་རེད། ད་དེ་འདྲས་ཡོང་དུས་ཙམ་པ་ད་བར་སྐབས་ཅིག་ལ་ཡང་རྗེ་རིན་པོ་ཆེ་ང་རེད་བ། སེ་ར་སྨད་དེ་ལ་ཏོག་ཙམ་ཅིག་བར་ཆད་བྱུང་བྱས། སེ་ར་སྨད་འདུ་ཁང་དེ་མེས་ཚིག་འདུག་བ། མེས་ཚིག་བྱས་འདུ་ཁང་ཐོག་ཁ་དེ་ག་མེས་ཚིག་ཨ་ནི་གྱང་རོ་གཅིག་པོ་ཅིག་ལྷག་བྱས། ད་དེ་དུས་དཔལ་འབྱོར་ཆ་ནས་དཀའ་ངལ་བྱས་བཟོ་མ་ཐུབ་པ་བྱས། དེ་འདྲས་ཅིག་རྗེ་རིན་པོ་ཆེ་ལྷག་པ་ཡིན་ས་རེད། ལྷག་པའི་སྐབས་དེ་ཨ་ནི་བདེ་མོ་རིན་པོ་ཆེ་རྒྱལ་པོ་གནང་སྐབས་དེ་བདེ་མོ་དགེ་ལེགས་རྒྱ་མཚོ་ཟེར་བདེ་མོ་རིན་པོ་ཆེ་རྒྱལ་པོ་གནང་འདུག་བ། དེ་རྒྱལ་བ་སྐུ་ཕྲེང་ཕལ་ཆེར་བརྒྱད་པའི་ཁ་ཐུག་དེ་པ་ཅིག་ཡིན་ས་རེད། ཨ་ནི་བདེ་མོ་རིན་པོ་ཆེ་རྒྱལ་པོ་གནང་པའི་ཁ་ཐུག་ལ་ཡ་དེ་ཡ་ཞིག་གསོ་དང་མ་སོང་ནས་ཆ་ཚང་ཡ་གནང་། ད་བསམ་ཡས་འདུ་ཁང་གི་ཐོག་ཁ་ཤོར་བ་དེ་དུས་བཞེངས་གནང་ཤག་དེ་དུས་བཞེངས་གནང་། ད་དེ་ནས་བཟུང་སྟེ་ཨ་ནི་སེ་ར་སྨད་ད་དུས་རྒྱུན་ན་སྨན་བླ་དེ་ག་པ་ག་ཚོད་ཚོགས་ཁ་ཕེབས་དགོས་རེད་བ། དེ་ནས་ཕེབས་མི་དགོས་བྱས་བྱས་བོད་བསྟན་པ་སྤྱི་གི་ད་གང་ལྟར་ཞབས་རིམ་སྒྲུབ་ཡག་ཆེད་དུ་སེ་ར་སྨད་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་འདི་གནང་བྱས་ག་སོར་སྦྱིན་བདག་མཆོད་ཡོན་སྦྱིན་བདག་གནང་། དེ་ནས་བྱས་ནས་ཞག་པོ་21་ཚོགས་གནང་གི་ཡོད་ས་རེད། ད་ག་ནང་བཞིན་སྔོན་མ་འདི་རྒན་པ་ཚོ་ཟེར་ན་བོད་ནང་ལ་ཡོད་བསྡད་པའི་གི་ད་ང་ཚོ་བླ་སྨན་པ་མང་པོ་ཡོང་གི་རེད། སྨན་པ་མང་པོ་ཡོང་གི་རེད་བ། ཚང་མ་ལོ་ཨ་ནི་སྨན་བླ་ཚོགས་པའི་སྒང་ལ་ཡ་སེ་ར་སྨད་ནང་ལ་མཆོད་མཇལ་ཡོང་ཡ་མཆོད་འབུལ་བྱེད་ཡ་བ། ད་དེ་འདྲའི་ལུགས་སྲོལ་བཟང་པོ་ཞེ་དྲག་ཡོད་ས་རེད། ད་ང་རང་ཚོ་འདི་ནས་ཕྱིས་སུ་རྒྱ་གར་ལ་མར་སླེབས་རེད་བ། དེ་བར་དུ་ད་ང་ཚོ་59་བར་དུ་འདི་འདྲས་བྱས་ནས་ཚོགས་བསྡད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོས་ཨ་ནི་མཆོད་ཡོན་སྦྱིན་བདག་གནང་། ང་ཚོ་སེ་ར་སྨད་འདི་ད་བོད་བསྟན་པ་སྤྱིའི་ཆ་ག་སོ་རེད། ད་ཞབས་བརྟན་ཞབས་རིམ་གྱི་ཚུལ་བྱས་བྱས་ཨ་ནི་འདི་འདྲས་ཅིག་གནང་ཤག་ད་དེ་ནས་ཨ་ནི་རྒྱ་གར་ལ་ཕེབས་ནས་ད་ང་རང་ཚོ་ཞབས་རིམ་འདི་བྱས་ཏེ་ཁྱོན་ནས་རྒྱུན་མ་ཆད་པ་བྱས་བྱས་གང་ལྟར་ཉི་མ་གཉིས་གསུམ་མ་གཏོགས་ཚོགས་མ་ཐུབ་པ་ཡིན་ནའི་སྦག་ས་ནས་བྱས་ནས་ད་ལྟ་ང་ཚོ་སེ་ར་སྨད་ད་གང་ལྟར་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་བར་དུ་ད་སྔོན་མ་ཨའུ་ཙི་དཔལ་འབྱོར་དགའ་ཆེན་དྲག་རུ་ཕྱིན་ཁ་ཐུག་ལ་ང་ཚོ་ཉི་མ་བདུན་ཕྲག་རེ་རེ་ཚོགས་དགོས་རེད། ད་དེང་སང་ང་ཚོ་ཉི་མ་བདུན་ཕྲག་རེ་རེ་དེ་འདི་སྒང་ལ་ཡ་ད་རྒྱལ་རོང་མཁན་ཟུར་རིན་པོ་ཆེ་ད་ཁོང་ད་སྐུ་ཞིང་ལ་ཕེབས་ཚར་རེད་བ། དེ་ཚོ་ང་ཐིག་ཆོག་ལ་ཨ་ནི་ཁོང་གིས་དེ་ཚོའི་ཐོག་ལ་ཡ་མཐུན་འགྱུར་རེ་ཚོ་གང་ག་སྒྲུབ་བྱས་ཞེ་དྲག་གི་ཡག་པོ་གནང་ཤག་ཨ་ནི་དེ་འདྲ་ཞིག་བཙུགས་གནང་བ་རེད། དེ་འདི་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་སྐུ་ཕྲེང་13་པ་14་པ་ཆེན་པོའི་གི་ཡང་སྟོད་སྨན་བླའི་གི་ཐོག་ལ་ཡ་ཨ་ནི་བསྟོད་པ་བཅས་མཛད་གནང་བ། དེང་སང་ང་ཚོ་གྲྭ་ཚང་གི་ཆ་ཚང་ཨ་ནི་འདི་འདོན་གི་ཡོད། དེ་འདྲ་ཡ་གསོལ་བ་བཏབ་པ་ནང་བཞིན་གི་ཨ་ནི་དེ་སོང་དེ་ཡང་བསྟོད་པ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ང་ཚོ་གྲྭ་ཚང་འདུག་ད་ང་ཚོ་ལོ་ལྟར་བཞིན་སྨན་བླ་དེ་འདྲས་དེ་ང་ད་ཉི་མ་བདུན་བདུན་ང་ཚོ་དཔེ་ཚོགས་ཀྱི་ཡོད། ཞོགས་ཀའི་ཆུ་ཚོད་ཕལ་ཆེར་གྲྭ་ཚང་ནང་ཡིན་ན་ཆུ་ཚོད་2་པ་དང་3་པའི་བར་དུ་ཞོགས་ཀའི་ཞོགས་ཚོགས་དེ་2་པ་དང་3་པ་ལ་ཡ་དབུ་འཛུགས་གནང་གི་ཡོད་རེད། དེ་ནས་མར་ཚོགས་བྱས་ཉི་མ་ཉིན་གང་ད་དེ་རིང་ཁ་སང་ང་ཚོ་ད་ཏོག་ཙམ་མཐུན་འགྱུར་ཡག་རུ་འགྲོ་དུས་མི་མང་ཚོ་ཡ་ཕེབས་རོགས་གནང་སྐྱིད་གནང་ཞུས་བྱས། དེང་སང་བེ་ལ་ཀོ་བི་ལ་ཡོད་པའི་ཨ་ནི་ང་ཚོ་མི་མང་གང་ག་ལོ་ད་ཞེ་དྲག་ཡག་པོ་ཡ་ཕེབས་གནང་གི་ཡོད། སྨན་བླ་ཚོགས་ཁག་ཕེབས། ཨ་ནི་ང་རང་ཚོ་ད་ཉིན་གུང་ཞལ་ལག་རེད། དེ་ཚོ་གང་གྲྭ་ཚང་ནས་མར་གང་ཕུལ་ཐུབ་པ་མར་ཕུལ། ཁོང་རྣམ་ཚོ་ལ་འདི་བྱས་ང་ཚོ་ད་ང་ད་བོད་བསྟན་པ་སྤྱི་གི་ཞབས་སེ་ག་རུ་ཞབས་རིམ་རང་གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ག་སོ་རེད། སྐུའི་གསང་བ་གསུམ་གྱི་དགེ་རྒན་ཐམས་ཅད་དེ་ག་སོ་ལྷག་མེད་དུ་ཞི་བ་དང་ཁོང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་པ། ཨ་ནི་ང་ཚོ་བོད་པ་ཡོངས་ཀྱི་ད་གང་ལྟར་བོད་པ་སྤྱི་གི་ད་བདེན་མཐའ་ཐམས་ཅད་མྱུར་བ་མྱུར་དུ་གསལ་ཡག་ད་ག་ནང་བཞིན་ང་རང་ཚོ་ད་བོད་མི་ཚེ་ལས་འདས་པ་རེད། ཚེ་དང་ལྡན་པ་དེ་ཚོ་གི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡག་གི་ད་དམིགས་བསལ་གྱི་ད་གང་ལྟར་ང་རང་ཚོ་འདི་བྱས་ནས་ལོ་རྟག་པར་འདུག་བྱས་ནས་ཚོགས་ཀྱི་ཡོད་ཟེར། ཨ་ནི་དེ་ཡིན། ཨ་ནི་ད་རེས་དེ་ང་ཚོ་དམིགས་བསལ་གྱི་གོང་ས་མཆོག་གི་དེ་ང་ཚོ་ག་ལ་བར་ད་དགུང་ལོ་90་ལ་ཕེབས་པའི་དེ་འདྲའི་གི་ང་ཚོ་ང་སོ་རེ་གོང་ས་མཆོག་གི་དེ་ཆིབས་ཚོགས་ལ་ཆིབས་བསྒྱུར་གནང་། ང་ཚོ་ལ་དངོས་གནས་དྲང་གནས་དཔེ་མི་སྲིད་སྐལ་བ་བཟང་པོ། དམིགས་བསལ་གྱི་ད་སེ་ར་སྨད་ལ་དངོས་གནས་དྲང་གནས་གོང་ས་མཆོག་གི་ཐུགས་ཀྱི་བཀའ་དྲིན་འདི་ཚོ་དངོས་གནས་དྲང་གནས་ད་ང་ཚོ་གཞལ་དུ་མེད་པ་འདྲ་ཞིག་ད་ང་ཚོ་ག་ལ་བར་ད་ཞུས་མ་ཤེས་འདྲ། ད་ཞེ་པོ་ཅིག་ད་ང་རང་ཚོ་སྐལ་བ་བཟང་པོ་ད་དེ་འདྲའི་ཅིག་བྱུང་བ་དེ་ང་ཚོ་ཧང་སང་བ་ད་ ཨ་ནི་ད་ཞེ་པོ་ཅིག་ད་གང་ལྟར་ལབ་མ་ཤེས་གི་འདྲ་བ་ཅིག་འོ་ད་ད་རེས་དེ་ཨ་ནི་དེ་འདྲས་ཅིག་བཞག་གི་ཡོད་ལགས། རིན་པོ་ཆེ་ད་རེས་འདི་ན་འབུལ་ཚན་གཙོ་བོ་རེ་ཞིག་ག་རེ་ཕུལ་ན་ཁ་སང་། ད་ང་ཚོའི་འབུལ་ཚན་གྱི་གཙོ་བོ་རེད་པ་དེ་ལ་ཡ་ད་རེས་སྤྱིར་བཏང་གི་ང་ཚོ་ད་སྨན་བླ་གི་དེ་ཡིན་ཙང་སྨན་བླའི་གི་ཨ་ནི་སྐུ་ཆེན་པོ་ད་ཨིན་ཅི་18་དག་པོ་རེད་ཅིག་ག་ཚོད་24་དག་པོ་ཅིག་བྱས། འདི་ག་ནང་བཞིན་གྱི་ཐུགས་ཀྱི་རྟེན་དེ་ལ་ཡ་སྐུའི་རྟེན་དེ་ལ་ཅིག་ཐུགས་ཀྱི་རྟེན་དེ་ལ་ཡ་ཨ་ནི་བཀའ་གདམས་མཆོད་རྟེན་དེ་འདྲའི་ཨིན་ཅི་18་དག་པོ་བྱས། འདི་འདྲས་བཞིན་ད་གསུང་གི་རྟེན་དེ་མདོ་སྡེ་བསྐལ་བཟང་རེད། མདོ་སྡེ་བསྐལ་བཟང་ཅིག་བྱས། ཨ་ནི་ད་གོང་ས་མཆོག་སྐུ་ཚེ་ཨ་ནི་ག་རེ་ཟེར་སྐུ་ཡི་གསང་བ་གསུམ་གྱི་བར་ཆད་དང་ཉེ་བ་ཞིག་ཏུ་སྐུ་ཚེ་ཡུན་རིང་དུ་བརྟན་ཡག་དོན་དག་ལ་ཡ་ཨ་ནི་ང་ཚོ་རྗེ་ཚེ་འཛིན་མ་གི་སྐུ་113་ཅིག་འདི་འདྲས་བྱས་ནས་ད་གཟུངས་གཞུག་ཡོངས་སུ་རྫོགས་པ་ཆ་ཚང་མ་གྲུབ་ཟིན་པ་འོ་ད་འདི་འདྲས་ཅིག་ད་རེས་ང་ཚོ་འདུག་བྱས་ནས་ཨ་ནི་འབུལ་བ་བྱུང་སོང་། ང་ཚོ་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། དེ་ང་ཚོ་དགེ་འདུན་མ་སེ་ར་སྨད་ད་འདུས་མང་དང་བཅས་པ་གི་ང་སུ་རེད་ད་ང་ག་ལ་འོ་རེད་ད། ཅིག་གི་ཐུགས་ཀྱི་བཞེད་དོན་ཚང་མ་ད་རིང་ང་ཚོ་པའི་སྒྲུབ་རྒྱུ་རག་སོང་ནི་ཞེ་དྲག་གི་ཨ་ནི་སྐལ་བ་བཟང་པོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ཨ་ནི་ཞུ་ཡ་འདུག་སེ་ཡིན། ལགས་སོ་ཡ་ལགས།